ང་རའི་འདི་ཡིན་ག་སོགས་རེད། སྤྱི་སྨན་གྱི་རེ་འདུན་ཞུ་ཡ་བི་ཙི་རབ་ཅིག་བྲིས་ཡོད་རེད། ད་འདིའི་སྐབས་ཀྱི་འདི་རེད། ཞིབ་ནི་ངས་ཞུ་མཁྱེན་གྱི་མི་འདུག། འདི་ནང་ལ་བལྟས་ཙམ་ཡོད་དེ་ལས་སྙན་སྒྲོན་ཞུ་ཆོག་གི་ཡིན། མཇུག་ཏུ་ས་ཞར་བྱུང་ལྷ་བཟང་ཚང་གི་སྤྱི་སྨན་གྱི་རེ་འདུན་ཅུང་ཟད་གླེང་བར་བྱ་བ་ནི། དེབ་འདི་ཀློག་མཁན་རྣམས་ནས་ཐོག་མཐའ་བར་གསུམ་ལ་ཞིབ་འཇུག་ཡག་པོ་ཞིག་བྱས་པ་ཡིན་ན་བོད་ཀྱི་སྲིད་དོན་གྱི་གནས་སྟངས་གསལ་པོ་ཤེས་རྟོགས་ཐུབ་པ་ཐེ་ཚོམ་མེད། ཡིན་ན་ཡང་རྒྱལ་ཞེན་སྙིང་སྟོབས་དང་ལྡན་པའི་གཞོན་ནུ་འཚར་ལོངས་ཅན་རྣམས་ནས་སྲིད་དོན་གྱི་ལོ་རྒྱུས་ཤེས་པ་གཅིག་པུས་མི་འགྲིག། དངོས་ཡོད་ཀྱི་གནས་ཚུལ་དང་བསྟུན་ནས་རང་བཙན་ཐོག་ནམ་ཡང་ཞུམ་པ་མེད་པའི་སྙིང་སྟོབས་དང་བཅས་ནས་གོམ་པ་རིམ་པས་སྤོ་དགོས་པ་ཡིན། ང་རང་ལ་བློ་ཕམ་ཆེ་ཤོས་ཤིག་ནི་རང་རེའི་བོད་དོན་མཉམ་འབྲེལ་རྒྱལ་ཚོགས་ནང་སྔ་རྗེས་ཐེངས་གསུམ་ཙམ་སླེབས། གྲོས་ཆོད་ཀྱི་གོམ་པ་རིམ་པས་སྤོས་ཏེ་རྒྱབ་གཉེར་མང་པོས་རྒྱལ་ཁ་ཐོབ་བཞིན་པའི་མུ་ནས་ཞུ་སྐུལ་ཅམ་འཇོག་གནང་བ་དེ་ནི་ཧ་ཅང་གི་བློ་ཕམ་ཞིག་བྱུང་ས། དེའི་སྐབས་ལ་ད་ང་ཚོས་གནད་དོན་རུ་ག་རེ་ཡིན་མིན་ཤེས་ཀྱི་ཡོད་མ་རེད། སྔོན་མ་བོད་ཀྱི་གནད་དོན་འདི་གའི་དེ་རྒྱལ་ཚོགས་ལ་ཞོག་གནང་རེད། ཞོག་གནང་ནི་ཁ་སང་གོམ་པ་དུ་མ་སོང་ནས་ཡར་རིམ་པས་ཡག་པོ་ཞིག་རྒྱབ་ཡོང་གི་ཡོད་རེད། གློ་བུར་ཅིག་ལ་མཚམས་འཇོག་རོགས་གནང་སོང་། མཚམས་འཇོག་གནང་དགོས་ཡ་གནད་དོན་ནི་ང་ཚོས་ཤེས་ཀྱི་ཡོད་མ་རེད། དེ་འདྲས་སོང་ཙང་ང་རའི་བློ་ཕམ་ཞེ་དྲག་བྱུང་། ག་སོ་རེད། དཔེ་ལམ་ཁ་དང་མ་སོང་འགྲོ་གིན་འགྲོ་གིན་རབ་ཅིག་ལ་མཚམས་འཇོག་གནང་སོང་། འདི་འདྲ་ག་འདྲས་རབ་ཅིག་ཡིན་ན་བསམ་བསམ་རབ་ཅིག་ངས་འདི་ནང་ལ་འདི་འདྲས་སུ་བརྒྱབ་པ་རེད། དེའི་སྐབས་དེ་ལས་ཕ་གིའི་རྒྱལ་ཚོགས་ལ་ཕེབས་མཁན་གྱི་ཁུ་མདུན་ལགས་ཅིག་དང་མཇལ་བྱུང་། ངས་འདི་ཚང་ང་ཚོ་ཕ་གིར་མཇལ་རེས་སྒང་ལ་ཞུས་པ་ཡིན། ད་རྒྱལ་ཚོགས་ལ་ཞོག་གནང་གི་མ་རེད་པས་ཟེར་དུས། ད་ཞོག་གནང་གི་མ་རེད་གསུང་གི་འདུག། ག་རེ་བྱས་པ་རེད་ཟེར་དུས། ད་ཆོས་སུ་སྐྱེས་མི་འདུག། ལག་པ་ཡ་གཅིག་གི་ལྡོག་པ་ཡིན་ཙང་། རྒྱ་མི་ནི་རྒྱལ་ཚོགས་ནང་ལ་ཡོད་མ་རེད། ལག་པ་ཡ་གཅིག་གི་ལྡོག་པ་ཡིན་ཙང་། ད་ཆོས་སུ་སྐྱེས་མི་འདུག་གསུང་གི། ད་དེ་འདྲས་ཡིན་ན་གང་ཞིག་རྒྱ་མི་ད་ལྟ་ཡོད་མ་རེད། ད་ལྟ་ང་ཚོ་ཆུ་ཆེ་ཤོས་དང་སྡུག་བསྔལ་ཆེ་ཤོས་བྱས་ནས་ང་ཚོ་ལམ་ཁ་རུ་ཅིག་བསྡད་པའི་སྒང་དེ། རྒྱ་མི་ཡོད་ནའི་མེད་ནའི་ང་ཚོས་ཞུ་ཐུབ་ན་ཡག་པོ་འདུག། རྒྱ་མི་སླེབས་པའི་ཉིན་གང་འདི་ད་ལས་སླ་པོ་ཅིག་རྩ་ནས་ཨ་ཡོང་། ལག་པ་ཡ་གཅིག་ལྡོག་པ་ཟེར་འདི་རྩ་ནས་གསུང་རྒྱུ་ཡོད་མ་རེད། རྒྱ་མི་ཡོད་ནའི་མེད་ནའི་ང་ཚོས་ཕ་གིའི་འདི་བྱེད་དགོས་རེད་ད་ཅེས་ངས་འདི་ལྟར་ཞུས་ཡིན་པས། ཚུར་གསུང་ཡ་ལ་འོ་ད་ལག་པ་ཡ་གཅིག་གི་ལྡོག་པ་སོང་ཙང་ཨ་ནི་འདི་བྱེད་ཡ་མི་འདུག་ཟེར་གསུང་གི་འདུག། ཨ་ནི་འདི་འདྲ་ག་རེ་ཡིན་ན་ནི་ངས་གནད་དོན་ཞིབ་ཅིག་ཧ་གོ་གི་ཡོད་མ་རེད། ཨ་ནི་བློ་ཕམ་པོ་ཞེ་དྲག་བྱུང་། ཨ་ནི་ཡི་གེ་འདི་བྲིས་པའི་སྐབས་དེ་རེད། ཨ་ནི་འདི་འདྲ་ཟེར་ཕ་པའི་ཁ་སོ་རེ་ཅམ་དུ་ཞོག་གནང་དེ་བློ་ཕམ་བྱུང་སེམས་རབ་ཅིག་འོ་འདི་འདྲ་ཅིག་ཡོད་རེད། རྗེས་མ་རྗེས་མ་ཡང་ད་རྒྱ་མི་འཛུལ་ནས་ནི་དེ་ལས་ཀྱང་ཁག་རུ་ཕྱིན་པ་རེད་ད། ད་དངོས་གནས་དྲང་གནས་ཁག་པོ་ཞེ་དྲག་ཆགས་བསྡད་པ་རེད། རྒྱ་མི་ལ་ཁོང་ཚོ་འདི་ཟེར་ཅིག་རྒྱག་ཡག་གི་དབང་ཆ་ཡོད་རེད། ཁ་སོ་རེ་བི་ཊོ་ཟེར་ཅིག་རྒྱག་ཡག་གི་རྒྱལ་ཁབ་ཆེན་པོ་དེ་ཚོ་དབང་ཆ་ཡོད་རེད། བྱས་ཙང་ད་ང་ཚོ་འདིའི་སྐབས་དེ་གོ་མིན་ཏང་གི་བི་ཊོ་མ་བརྒྱབ་པ་བསྡད་ཡོད་རེད། རྒྱལ་ཚོགས་ནང་འཛུལ་དུ་འཛུལ་བཞིན་པ་ཅིག་ཆུ་ཆེ་ཤོས་དང་སྡུག་བསྔལ་ཆེ་ཤོས་ཅན་བསྡད་བསྡད་ཡོད་རེད། ད་རྒྱ་མི་སླེབས་ཚར་ནས་བསྐྱར་དུ་ཡང་ཞུ་སྐུལ་གསར་པ་ཅིག་གནང་ག་བྱུང་ན་ཏན་ཏན་བི་ཊོ་རྒྱག་གི་རེད། བི་ཊོ་བརྒྱབ་སོང་ན་ངོ་ཡ་ཚ་པོ་རེད། བྱས་ཙང་ང་ཚོ་ཡུལ་མིའི་ཐོག་ལ་ཞོག་མ་གནང་འདི་ང་བློ་ཕམ་བྱུང་ཟེར་ནས་འདི་འདྲ་ཟེར་གྱི་ཡོད་རེད། ད་ད་ལྟ་ག་འདྲ་རུ་ཅིག་བྱེད་ཀྱི་ཡིན་ན་ཧ་ཡ་གོ་གི་མི་འདུག། དེ་མིན་པའི་ད་རྒྱལ་ཚོགས་གཅིག་པུ་ད་ཨ་ཡིན། རྒྱལ་ཚོགས་གཅིག་པུ་མ་རེད། ད་དུང་ཚོགས་པ་མང་པོ་ཡོད་རེད། འདྲ་མི་འདྲ། ད་ག་སོ་ར་འགྲོ་བ་མིའི་ཐོབ་ཐང་སྐོར་ལ་ཟུར་དུ། ད་ལྟ་རང་བཙན་སྐོར་ལ་ཟུར་དུ་བྱས་ར་འདྲ་ཚོགས་པ་ཆུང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 ་འདྲ་མང་པོ། ད་ག་ནང་བཞིན་ག་སོ་རེད། ད་དེང་སང་ཕྱོགས་གཉིས་ལ་ཕྱིན་བསྡད་ཡོད་རེད་པ། ག་རེ་ཟེར་ཨུ་རུ་སུ་ངོ་ཕྱོགས་གཅིག་དང་ཨ་མི་རི་ཀ་ངོ་ཕྱོགས་གཅིག། ད་བར་གནས་ལ་དེ་ནས་ཡང་རྒྱལ་ཁབ་དེ་འདྲའི་མང་པོ་ཅིག་ཚོགས་པ་དེ་འདྲ་ཡོད་རེད། ད་ག་པ་ཡིན་ནའི་ང་རང་ཚོ་གཅིག་གི་ཞུ་རྒྱུ་རུབ་ཅིག་གནང་ནས་ཅིག་གནང་རྒྱུ་བྱུང་ན་ནི་ཡག་པོ་མེད་འགྲོ་བསམ་བསམ་རུབ་ཅིག་འདུག་འདུག། དེ་ཡིན་ན་ཡང་གནང་ནས་ཡོང་གི་ཡོད་དམ་མེད་ཟེར་གྱི་སུ་ང་ཚོས་ཞུ་འཚལ་གི་མ་རེད། དེ་ཚོ་ཚང་མས་འོ་ད་འདི་འདྲ་རུབ་ཅིག་ངས་མཐོང་ནས་འདི་ནང་བྲིས་ཡ་འདི་འདྲ་ཡིན། ད་འདི་སྐབས་དེ་ང་བློ་ཕམ་ཆེ་ཤོས་ཅིག་འདི་ཡོད་ཟེར་རུབ་ཅིག། རྒྱ་གར་གཞུང་གི་དཔེ་དངོས་གནས་ག་རེ་ཟེར་དགོས་རེད། བོད་ག་རེ་ཟེར་དགོས་རེད། རྒྱ་གར་གྱི་ནང་ལ་བོད་གཞུང་གི་ངོས་ལེན་ཏན་ཏན་གནང་གི་ཡོད། རྒྱ་གར་གཞུང་གིས་ངོས་ལེན་ཏན་ཏན་གནང་རྒྱུ་བྱས་ནས་62ཀྱི་ལོ་དེ་ཡིན། ང་མི་འདི་བྱེད་ཀྱི་ཡོད། ག་རེ་ཟེར་དགོས་རེད། དོན་གཅོད་ཀྱི་ལས་ཀ་བྱས་བསྡད་ཡོད་རེད། དེ་ཙང་ལཱལ་བྷ་དུར་ཤཱ་སྟྲི་རྒྱ་གར་གྱི་སྲིད་བློན་གནང་བའི་སྐབས་ལ་རེད། ཨ་ནི་ད་དེ་རྒྱ་གར་དང་པ་ཀི་སི་ཐན་གཉིས་དམག་རྒྱག་གི་ཡོད་རེད། ད་དེའི་རྒྱབ་སྐྱོར་ལ་ཡང་རྒྱ་མིས་པ་ཀི་སི་ཐན་གྱི་རྒྱབ་སྐྱོར་བྱེད་ཀྱི་ཡོད་རེད། ད་དེ་འདྲའི་སྐབས་དེ་ཁོ་རེ་ཁེ་རེ་གང་དེ་ངས་ནམ་རྒྱང་འདི་སྐུ་མདུན་ལ་བཅར་བ་ཡིན། ལཱལ་བྷ་དུར་ཤཱ་སྟྲི་སྐུ་མདུན་ལ་བཅར་ནས་ངའི་སྐད་སྒྱུར་ལ་འདི་ཡིན། ད་ལྟ་ཕུན་མདུན་ལགས། ད་ལྟ་དེང་སང་ཨ་མི་རི་ཀ་བཞུགས་ཡོད་རེད། ཁོང་ངའི་སྐད་སྒྱུར་ཡིན། དེང་སང་དོན་གཅོད་ལས་ཁུངས་དྲུང་ཡིག་གྲངས་རེད་ཁོང་། དེ་ཞུས་ནས་ངས་མཇལ་དར་ཅིག་འཁྱེར་ཡོད། ད་རྒྱ་མི་ནི་ཁྲིམས་འགལ་རབ་དེ་འདྲ་བྱེད་ཀྱི་འདུག། དེ་འདྲ་སོང་ཙང་ད་སྔོན་མ་ནས་ངས་པཎ་ཌིཏ་ནེ་རུ་ལ་ཐེངས་མང་པོ་ཨ་ནི་བོད་ག་རེ་ཟེར་དགོས་རེད། རྒྱ་གར་ནང་ལ་བོད་གཞུང་ངོས་བཞེས་གནང་རོགས་གནང་ཞུས་ཡིན་ཏེ། སྐབས་མ་བབ་པར་བྱས་ནས་ཞལ་བཞེས་གནང་མ་བྱུང་སྟེ། ཡིན་ནའི་ཁོ་རང་གི་སེམས་ཤུགས་ཐོག་ནས་བཀའ་མོལ་མང་པོ་གནང་བྱུང་། ད་ད་ལྟ་ད་ཆ་ནི་ལས་ཀ་འདི་འདྲ་རུ་ཅིག་ཡོང་འགྲོ་གི་འདུག། དེ་འདྲ་སོང་ཙང་ད་མ་གནང་ཐབས་མི་འདུག་ཞུས་ཡིན་པས། རྣམ་རྐྱང་མཉེས་པོ་རུ་ཇི་ལྟར་ན་ད་ག་རང་ཡོང་བྱེད་ཀྱི་ཡིན་ད། ངས་མཇལ་དར་ཕུལ། མཇལ་དར་དེ་བཞེས་བྱས། མཇལ་དར་དེ་ཁོ་རང་སྟབས་བདེ་རྒྱབ་ཆུ་ཅོག་དེ་ནང་དེ་བླུགས་བྱས། འོ་ད་བས་ངེས་པར་དུ་ངས་ཁས་ལེན་བྱེད་ཀྱི་ཡིན། བྱེད་ཀྱི་ཡིན་གསུངས། བྱེད་ཀྱི་ཡིན་གསུངས་ཙང་ངས་རྣམ་རྐྱང་འདི་ཞུས་པས། ཨ་ནི་ངས་ག་རེ་ཟེར་དགོས་རེད། རྒྱལ་བ་རིན་པོ་ཆེ་ལ་སྙན་སེང་ཞུས་ན་འགྲིག་གི་རེད་དམ་ཞུས་པས། འོ་ད་རྒྱལ་བ་རིན་པོ་ཆེ་ལ་སྙན་སེང་ཞུས་ཤོག་གསུངས་རེད་ཁོང་གིས། ཞུས་ཤོག་གསུངས་རེད། ཨ་ནི་འདི་ཙང་རྒྱལ་བ་རིན་པོ་ཆེ་མའི་སོར་ལ་བཞུགས་ཡོད་རེད། ཨ་ནི་ངས་དེ་ནས་མར་གནམ་གྲུའི་ཐོག་ལ་ཕྱིན་རྗེས་མའི་སོར་ལ་རྒྱལ་བ་རིན་པོ་ཆེ་ལ་སྙན་སེང་ཞུས། ད་བས་ཏག་ཏག་རོ་ཅིག་བྱས་བསྡད་ཡོད། ད་སོ་ད་ཁ་སང་བཀའ་མོལ་ཞུ་རྒྱུ་བྱུང་བ། ངས་ལས་ཀ་མང་པོ་ཅིག་བྱས་པ་ཡིན་ཏེ་ལས་ཀ་ལས་འགྲོ་ལས་འགྲོ་བྱེད་དུས་འགྲུབ་ཀྱི་མི་འདུག་ད་འདི་རྗེས་མ་རྒྱལ་བ་རིན་པོ་ཆེ་མི་ན་ཡ་ཆིབས་བསྒྱུར་གནང་། བོད་ཀྱི་ཁང་པ་སྒོ་འབྱེད་གནང་། སྒོ་འབྱེད་གནང་དུས་ལྕགས་ལ་པའི་གསུང་བཤད་ཞེ་དྲག་ཡག་པོ་གནང་ཡོད་རེད། དེ་ཙང་རྒྱལ་བ་རིན་པོ་ཆེ་ཐེངས་གསུམ་ཙམ་ལཱལ་བྷ་དུར་ཤཱསྟྲི་གསོལ་ཚིགས་ལ་གདན་འདྲེན་ཞུ་གནང་གནང་སོང་། པས་དེ་ཙང་དམིགས་བསལ་ཞེ་པོ་ཅིག་གནང་གནང་ནས་ད་ཉི་མ་གཅིག་གཉིས་ནས་འདི་ཞུ་ཡ་རེད། བོད་ཁ་སོག་རེད། རྒྱ་གར་ནང་གི་ད་གཞུང་འདི་བོད་ཀྱི་གཞུང་ལ་ཁས་ལེན་བྱས་ཡ་རེད། པས་གཏན་འཁེལ་བསྡད་ཡོད། ཡོད་དེ་ཨ་ནི་པ་ཀི་སི་ཐན་དང་འདིའི་སྐད་ཆ་དེ་སྟག་འཚེར་སྒང་ལ་ཆིངས་འགྲིག་ཅིག་བྱས་སོང་། འདི་ནང་ག་ལཱལ་བྷ་དུར་ཤཱསྟྲི་རུ་ཕར་ཐད། ཨ་ནི་ཕ་གིར་བཞག་པ་རེད་ད། ཚུར་ཕེབས་དུས་སྐུ་ཕུང་རེད། འོ་ད་འདི་འདྲའི་ཁ་ཐུག་དུས་ཚོད་འདི་འདྲ་བྱུང་། ཉི་མ་ཁ་ཤས་ནང་ལ་ཡང་འདི་བྱས་ཙང་ངས་ཟེར་གྱི་ཡོད། བསོད་ནམས་ཟེར་མཁན་འདི་མེད་ན་འདི་འགྲོ་གི་མི་འདུག་ག་གཅིག་ནི་བོད་པའི་དོན་དག་འདི་སྤྱི་མཐུན་གྱི་བསོད་ནམས་ཡིན་གྱི་རེད། གཉིས་ནི་ལས་ཀ་བྱེད་མཁན་གྱི་བསོད་ནམས་ཡིན་གྱི་རེད་བསམ་གྱི་ཡོད། འདི་རྟག་པར་ངས་བསམ་གྱི་ཡོད། ཅིག་ག་སོག་རེད། ཚང་མ་ལ་ཞུ་གི་ཡོད། བསོད་ནམས་ཟེར་མཁན་འདི་བསགས་དགོས་ཀྱི་འདུག་ག་ལྷ་ཆོས་ལྟ་ཞོག་མི་ཆོས་བྱ་གཞག་ཀྱང་། ལམ་དུ་རྒྱུག་པ་བསོད་ནམས་ལ་རག་པས་ཟེར་ནས་རྒྱལ་དབང་ལྔ་པས་གསུང་གི་ཡོད་རེད། ལྷ་ཆོས་བཞག་ནས་མི་ཆོས་ཀྱི་བྱ་གཞག་ལ་ཡིན་གཅིག་མིན་གཅིག་བསོད་ནམས་བསགས་དགོས་རེད། དེ་གཏན་ནས་དེ་འདྲ་ཡིན་པ་རེད་ཅེས་ངས་མཐོང་གི་འདུག་བྱས་ཙང་དེ་གཅིག་ལ་ང་ཚོའི་བོད་སྤྱི་མཐུན་གྱི་བསོད་ནམས་ལས་མ་གྲུབ་པ་རེད། གཉིས་ལ་ལས་ཀ་དེ་གཅིག་ལ་ང་ཚོའི་བོད་སྤྱི་མཐུན་གྱི་བསོད་ནམས་ལས་མ་གྲུབ་པ་རེད། གཉིས་ལ་ལས་ཀ་བྱེད་མཁན་གྱི་ང་ཁྱེད་ཙང་དེ་ངའི་བསོད་ནམས་མ་གྲུབ་པ་རེད། ལས་ཀ་དེ་འདྲའི་རེད་པ། དེ་འདྲ་ཐེངས་མང་པོ་ལག་པ་ལེན་ཆོག་ཆོག་ཉི་མ་ཁ་ཤས་ནས་ལེན་ཆོག་ཆོག་དེ་འདྲའི་མ་བྱུང་། ངས་རྒྱལ་བ་རིན་པོ་ཆེ་སྐུ་མདུན་ལ་མར་ཕྱིན་གྱི་སྙན་སེང་ཞུས། ཡར་ཡོང་དར་ཆ་བཙུགས་སའི་ས་ཆ་ཡང་བྱས་ནས་མིས་བལྟས་བྱས་པས་ད་ཁོ་ཚོས་ཁས་ལེན་བྱས་པའི་ཉིན་ཁ་དེ་ནས་ངས་དར་ཆ་བཙུགས་བསམ་བསམ་དེ་འདྲའི་བསམ་བློ་བཏང་ཡིན་ཏེ། ཉི་མ་གཅིག་གཉིས་ལ་ཡང་ལཱལ་བྷ་དུར་ཤཱསྟྲི་གཤེགས། ཨ་ནི་རྒྱལ་བ་རིན་པོ་ཆེ་མ་སུ་རི་ལ་ཡོད། དེ་ཙང་ཁྱིམ་ཚང་གིས་འདི་གནང་གི་ཡོད་རེད། ག་སོག་རེད། མི་དོན་གཅིག་ལ་རྒྱལ་བ་རིན་པོ་ཆེ་ཕེབས་ཡོད་རེད། མི་ནག་ཞལ་པར་ཕུལ་བྱས་ད་ལཱལ་བྷ་དུར་གཤེགས་ཤག་ཨ་ནི་འདི་ད་སྐུ་ཕུང་མཛད་སྒོ་ཆུ་ནང་རོགས་གནང་ཞུས། ཨ་ནི་རྒྱལ་བ་རིན་པོ་ཆེ་མར་ཆུ་ནང་སོང་། ཨོ་ད་འདི་འདྲས་སུ་བྱས་ན་ཚ་ཐོག་སོང་། བྱས་ཙང་ཁ་སང་ངས་ཞུ་རྒྱུ་སྐད་མ་བྱུང་། དེབ་འདི་ནང་ལ་ཐེབས་མེད། ལམ་དེར་སྙན་ཅོག་གསན་ན་ཡག་པོ་ཡོད་རེད། འདི་འདྲས་རུ་འདི་བྱས་ཡོད་རེད། ག་སོག་རེད། ང་ཚོས་སྐུལ་ལྕག་གཏོང་རྒྱུ་ཡོད་རེད། གང་ཡིན་ཟེར་ན་ཁོ་ཚོ་ཡིག་ཆའི་ནང་ལ་སླེབས་བསྡད་ཡོད་རེད། འདི་ཙང་ཡི་གེ་བྲིས་མཁན་དེ་རྒྱ་གར་གྱི་འདི་ཡིན། ག་སོག་རེད། Foreign Secretary ལཱལ་ཟེར་མཁན་དེ་ཁོང་ཡི་གེ་བྲིས་མཁན་ཡིན། ང་ག་སོག་རེད། སྐད་སྒྱུར་དེ་ཕུན་ཐུན་ལགས་ཡིན། ཁྱེད་ངས་ད་བོད་སྐད་མ་གཏོགས་རྒྱག་གི་ཡོད་མ་རེད། ཡོད་མ་རེད་དེ། ཕུན་ཐུན་ལགས་ཁོང་ཚོ་སྐད་ཡག་པོ་ཤེས་མཁན་རེད། དོན་དག་ཕུན་ཐུན་ལགས་ཡིན་ངས་མ་ཤོར། འདི་ནང་ལ་ཁ་ཡིན་ན་ཡག་པོ་བྱུང་སོང་ཟེར་ཡིན་པས་དགའ་རྟགས་རབ།